འཛམ་གླིང་ཞི་བདེ་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་སྐྱབས་གནས་དགེ་འདུན་རྣམ་པ་ད་ག་ནང་བཞིན། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ཕེབས་པའི་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ད་ག་ནང་བཞིན། ཚོགས་གཙོ་དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་ཞིབ་པ་མཆོག་ཨ་ནི་སྡིངས་ཆའི་སྒང་ལ་ཡོད་པའི་བཞུགས་བསྡད་པའི་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ཨ་ནི་དྲུང་ཆེ་རྣམ་པ་ལྷན་རྒྱས། ད་ག་ནང་བཞིན་སློབ་སྤྱི། ཨ་ནི་སློབ་གྲྭ་ཁག་གི་དགེ་རྒན་གྱི་སྐུ་ཚབ་ད་ཚང་མ་འཛོམས་ཐུབ་ཡོད་མ་རེད། ཡིན་ནའང་སློབ་གྲྭ་ཚང་མ་ནས་སྐུ་ཚབ་ཕེབས་བསྡད་མཁན་ཚང་མ་ལ་ཤེས་རིག་ལས་ཁུངས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་སོགས་རེད། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ད་ཐེངས་བརྒྱད་པ་དེ་ཚོགས་བསྡད་པའི་སྐབས་ལ། ཨ་ནི་ལོ་རྒྱུས་ནང་བལྟས་པའི་སྐབས་ལ་ཐོག་མར་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་དང་པོ་དེ། 1964་ཟླ་བ་དང་པོའི་ཚེས་28་ནས་31་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་བཞུགས་ཐོག་ལ་འདི་གནང་བཞག་དེའི་རྗེས་ལ་1980་ནས་ད་གཉིས་པ་གསུམ་པ་ད་ད་ལྟ་ང་ཚོ་2025་ལ་ཚོགས་ཆེན་ཐེངས་བརྒྱད་པ་དེ་ཚོགས་བསྡད་ཡོད་རེད། ད་ཚོགས་ཆེན་བརྒྱད་པའི་ཐོག་ལ་གྲོས་གཞི་ད་ང་ཚོ་རིམ་པ་བཞི་བཟོས་ཤག་ད་གྲོས་གཞི་དེ་ལ་ཁྱེད་ཚོ་གཟིགས་པ་འདྲ་བྱས་ན། ད་སྔོན་མ་སློབ་གྲྭ་སོ་སོ་གནང་བསྡད་པ་དང་དུས་རྒྱུན་དུ་ཤེས་རིག་ལས་ཁུངས་ཀྱིས་མར་ལམ་སྟོན་ཞུ་བསྡད་པ་ཤ་སྟག་ཅིག་ད་འདི་ཡང་བསྐྱར་གང་གྲོས་བསྡུར་བྱས་ཡོད་རེད་དགོངས་མ་སྲིད་པ་མ་རེད། ཡིན་ན་ཡང་ཤེས་རིག་ལས་ཁུངས་དེ་ད་དེ་གྲོས་གཞི་དེ་བཟོས་པའི་སྐབས་ལ་བསམ་བློ་མང་པོ་ཞིག་བཏང་ནས། ཤེས་ཡོན་ཚད་ལྡན་ཅིག་སྤྲད་དགོས་ཀྱི་ཡིན་ན། ད་དེ་ཚོ་དེ་ད་ལྟ་གྲོས་གཞི་ནང་ལ་བྲིས་བཞག་པ་དེ་ཚོ་ལག་ལེན་ཡག་པོ་ཅིག་བསྟར་ཐུབ། ཚད་ལྡན་ཅིག་བསྟར་ཐུབ་ཡ། སྤུས་ཚད་ལྡན་པའི་ཤེས་ཡོན་ཅིག་ང་ཚོ་སྤྲད་ཐུབ་ཡ། ད་འདི་གྲོས་གཞི་འདིའི་ནང་ལ་ཡང་ང་ཚོ་སྤུངས་ཡོད་རེད་བ། དེ་ཙང་ཐོག་མར་གྲོས་གཞི་དང་པོ་དེ་ལ་ང་ཚོ་ག་རེ་བྲིས་ཡོད་ཟེར་ན། གཏན་ཉིན་སློབ་གྲྭ་ཁག་ནང་སློབ་ཕྲུག་གི་གྲངས་འབོར་ལོ་རེ་བཞིན་ཇེ་ཉུང་འགྲོ་མུས་བརྟེན། ཟླ་སྒྲིལ་སོགས་ཀྱི་ལམ་ནས་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཕྱོགས། དེ་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས། འཛིན་གྲྭའི་ནང་སློབ་མ་དབུ་ཞྭ་གི་སློབ་ཁྲིད་གནང་ཕྱོགས། བྱ་དགའ་དང་ཉེས་ཆད་ལ་བརྟེན་མི་དགོས་པའི་ཤེས་ཡོན་སློབ་གསོ་སྤྲད་ཕྱོགས་ཇི་དགེ་སྐོར། ད་དེ་གྲོས་གཞི་དང་པོ་རེད། དང་པོའི་ནང་ལ་ཡང་ཁག་བཞི་འདུག་ང་། ད་སློབ་གྲྭའི་ནང་ལ་སློབ་ཕྲུག་གྲངས་འབོར་ཉུང་དུ་ཕྱིན་ན་དེ་ཤེས་རིག་ལས་ཁུངས་དང་སློབ་གྲྭ་གི་སྐྱོན་མ་རེད། རེད་པ། ད་ང་ཚོའི་གི་འགན་ཟེར་ན་མི་འདུག་འགན་ཁུར་ཆེན་པོ་ཅིག་ག་རེ་ལེན་དགོས་འདུག་ཟེར་ན། གྲངས་འབོར་ཉུང་ཉུང་ཕྱིན་པ་དེ་ཨ་ནི་སྤུས་ཚད་ལྡན་པའི་ཤེས་ཡོན་ཅིག་སྤྲད་ཡ་དེ་བརྒྱ་ཆ་100། སློབ་གྲྭའི་སློབ་སྤྱི་དང་འགན་འཛིན་དང་རྒན་ལགས་ཚོ་གི་ལས་འགན་རེད་ད། སྐབས་གཅིག་ལ་སློབ་ཕྲུག་མང་དྲགས་ནས་སྤུས་ཚད་དེ་བསྟན་ཐུབ་མི་འདུག་ང་ཚོ་ཁ་རྒྱུན་བཟོ་འདྲ་ཆགས་ཡོད། ད་ད་ལྟ་མང་དྲགས་ནས་སྤུས་ཚད་ལྡན་པ་ཕྲུ་གུ་མི་རེ་ངོ་རེ་ལ་དོ་སྣང་སྤྲད་ཐུབ་ཀྱི་མི་འདུག་གསུང་ཡག་གི་གོ་སྐབས་ད་མེད་རེད། ད་ང་ཚོ་ག་རེ་སྤུས་ཚད་ལྡན་པའི་སློབ་སྦྱོང་སྤྲད་ཐུབ་ཡག་དེ་ད་ཕྲུ་གུ་གྲངས་འབོར་ཉུང་ཉུང་ཆགས་ཏེ་ཏན་ཏན་སྤྲད་ཐུབ་པ་དགོས་ཀྱི་རེད། འདི་འགན་རེད། ཚང་མས་གནང་གི་ཡོད་རེད། ད་དུང་འདི་ལས་ཧུར་ཐག་གནང་ཡག་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་གྲོས་གཞི་དང་པོའི་ གཉིས་པ་འདིའི་ནང་ལ་ཡང་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས། ད་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་སྐོར་ལ་བཀའ་མོལ་ག་དུས་ཞུ་བ་ཡིན་ན། བསམ་ཚུལ་འདྲ་མིན་བཏང་ཡོད། ད་ད་ལྟ་ང་ཚོའི་སློབ་གྲྭ་ཁག་ལ་སཱི་ཤེས་ཡོན་ལབ་ཡོད་རེད། ལྡི་ལི་གི་གཞུང་གི་Happiness Curriculum ཟེར་བ་རེད། ད་ག་ནང་བཞིན་ཨ་ནི་ག་སོ་རེད། Tata Institute གི་Secular Ethic Diploma ཟེར་ཡ་དང་། ཨ་ནི་ཨ་ཡུར་གྱཱན། ད་སྣ་མིན་སྣ་ཚོགས། ད་ག་ནང་བཞིན་2020 རྒྱ་གར་གྱི་ཤེས་ཡོན་སྲིད་བྱུས་དེ་ནང་ལ་ཨ་ནི་Value Education ཟེར་བ། ད་དེ་ཚོ་ཚང་མ་ད་ང་ཚོ་རེ་ཟུང་ག་རེ་གསུང་གི་འདུག་ད་དེ་ཚོ་ག་ཅི་ནས་དེ་བྱས་པ་ང་ཚོ་ལ་ཡོད་ཡིན་པ། ཡོད་ཡིན་པ། ད་དེ་ཚོ་གང་ཅི་ནས་སྤེལ་ཐུབ་དགོས་རེད། གསུང་མཁན་དེ་འདྲའི་ཤེས་ཡོན་ཅན་དེ་འདྲས་ཀྱང་གསུང་གི་འདུག་ཨང་། ད་བསམ་བློ་ཡག་པོ་བཏང་བ་འདྲ་བྱས་ན། དེ་ཚོ་སཱི་ཤེས་ཡོན་གསུང་གི་ཡིན་ན་རེད། ཨ་ཡུར་གྱཱན་གྱི་སློབ་ཁྲིད་བྱེད་སྟངས་ཡིན་ན་རེད། Secular Ethic། Happiness Curriculum། ཚང་མ་ཡོང་ཁུངས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ནི་བརྟེན་ཤེས་པ་ཅིག་རེད་བ། མ་རྩ་དེ་འདི་ནི་རེད། ད་འདི་གའི་མིང་འདྲ་མིན་བཏགས་ནས་སློབ་ཁྲིད་བྱེད་སྟངས། དེང་སང་སློབ་ཁྲིད་བྱེད་པའི་སྐབས་ལ་ཐབས་ལམ་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། སྔོན་མ་གི་སློབ་ཁྲིད་བྱེད་པའི་སྐབས་ལ་དགེ་རྒན་དབུས་སུ་བཞག་ནས་འཛིན་གྲྭའི་ནང་སློབ་ཁྲིད་བྱེད་པ་རེད། ད་ད་ལྟ་སློབ་ཕྲུག་དབུས་སུ་བཞག་ནས་སློབ་ཕྲུག་སློབ་སྦྱོང་སྤྲད་ཡག་གི་འདི་གནས་སྟངས་འདི་ཆགས་པའི་སྐབས་ལ་ཐབས་ལམ་འདྲ་མིན་ཐོག་ནས་ཨ་ནི་བཟང་སྤྱོད་སྤེལ་ཡག་འདི་ཨ་ནི་འདྲ་མ་འདྲ་ཅིག་འདི་རེད། དེ་ཡིན་ཙང་བཟང་སྤྱོད་སྤེལ་ཡག་དེ་ཆོས་ལུགས་ལ་མ་བརྟེན་པའི་ད་བཟང་སྤྱོད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་གི་རྒྱ་ཆེན་པོའི་དགོངས་གཞི་འདི་ནི་མ་ཨ་ནི་དུ་གནང་བཞིན་ཡོད་རེད། དེ་ཡིན་ཙང་འདི་ཡང་གོ་བ་ནོར་རྒྱུ་མ་ལེན་རོགས་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ད་གིན་ངས་ཞུ་བ་ནང་བཞིན། ཤེས་ཡོན་སྲིད་བྱུས་ནང་ལ་དགེ་རྒན་དབུས་སུ་བཞག་སློབ་ཁྲིད་བྱེད་པའི་སྐབས་ལ་སློབ་ཕྲུག་སློབ་མ་དབུས་སུ་བཞག་དགེ་རྒན་དེ་ཧ་ལས་པ་གལ་ཆེན་པོ། དགེ་རྒན་དེ་སློབ་སྦྱོང་ཚད་ལྡན་བཟང་སྤྱོད་ལྡན་པ་སློབ་ཁྲིད་བྱེད་ཡག་གི་ནུས་པ་ཡོད་པ་ཅིག་དགེ་རྒན་དེ་ཧ་ལས་པ་གནད་འགག་རེད། དེ་ཡིན་ན་ཨ་ནི་ཁོང་གིས་སློབ་ཁྲིད་བྱེད་པའི་སྐབས་ལ་སློབ་མ་དབུས་སུ་བཞག་ནས་ཨ་ནི་སློབ་སྦྱོང་སྤེལ་ཐུབ་རེད། དེ་ཡིན་ཙང་ཨ་ནི་སློབ་མ་དབུས་སུ་བཞག་ནས་སློབ་ཁྲིད་བྱེད་སྟངས་དེ་ཁྱེད་རང་ཚོ་དེའི་ཐོག་ལ་ཡང་དགོངས་འཆར་གནང་། ག་འདྲས་བྱས་ན་ད་ཡར་རྒྱས་ལ་ཐབས་མེད་ཙང་ག་རེ་ག་རེ་བྱས་ན་ག་གི་འདུག་དགོངས་བཞེས་གནང་ཡ་རེད། ད་བྱ་དགའ་འདིའི་གྲོས་ཆོད་དང་པོ་དེ་འོག་ལ་བྱ་དགའ་དང་ཉེས་ཆད་ལ་བརྟེན་མི་དགོས་པའི་ཤེས་ཡོན་སློབ་གསོ། ད་སྐབས་ཅིག་ལ་2060 ཨ་མ་1960 70 80ནང་ལ་ག་སོགས་རེད། བྱ་དགའ་དང་ཉེས་ཆད། ད་འདི་ལག་ཆ་བཟོ་འདྲ་རེད་པ་ལོ། ང་ཚོ་ཚང་མ་འདིའི་སྐབས་ཀྱི་ད་སློབ་གྲྭ་ནང་ཕེབས་མཁན་ཤ་སྟག་རེད་པ། ད་ཤེས་ཡོན་སྲིད་བྱུས་ནང་བྱ་དགའ་དང་ཉེས་ཆད་ལ་བརྟེན་མི་དགོས་པའི་ཤེས་ཡོན་སློབ་གསོ། ད་འགྱུར་བ་དཔེ་ཁོ་རང་ཤུགས་ཆེན་པོ་ཕྱིན་ནས། ད་མཚམས་རེ་མཚམས་རེ་མཚམས་འགའ་ཞིག་གསུང་གི་ཡོད་རེད། བྱ་དགའ་མེད་པར་འགྲན་བསྡུར་ག་འདྲས་བྱེད་ཀྱི་རེད། བྱ་དགའ་མེད་པར་ག་འདྲས། ཉེས་ཆད་བཏང་ཡ་མེད་པར་སྤུ་གུ་བཟོ་ལྟ་ག་འདྲས་བཟོ་གི་རེད། དེ་ཉིད་ད་ག་དེབ་ནང་ཀློག་ནས་ཞུ་རྒྱུ་མ་རེད་དེ། དགེ་རྒན་མང་པོ་ཅིག་གིས་གསུངས་པ་དེ་ད་ངས་ཁྱེད་རང་ཚོ་ལ་ཞུ་གི་ཡོད། བྱ་དགའ་མེད་པའི་ད་ཤེས་རིག་ལས་ཁུངས་ཀྱི་འདུ་འཛོམས་ན་ནིང་དང་ད་ལོ་དང་། ན་ནིང་གཞེས་ནིང་ཡིན་པས་ད་ཐེངས་མ་གཉིས་འདུ་འཛོམས་བྱ་དགའ་མེད་པའི་ཤེས་ཡོན་དང་རིག་གཞུང་གི་འདུ་འཛོམས་དེ་ཚོགས་པའི་སྐབས་ལ། འགྲན་བསྡུར་མེད་པ་བྱས་ནས་ཚོགས་ནས་བྱ་དགའ་ཡོད་མ་འགྲན་བསྡུར་ཡོད་མ་ཡིན་ན་ཡང་ཧ་ལས་པ་སློབ་གྲྭ་སོ་སོ་བའི་མཉམ་ཞུགས་གནང་ནས་དཔེ་ཡག་པོ་གནང་པ་དེ་མཐོང་པའི་སྐབས་ལ་དངོས་གནས་དྲང་གནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཤེས་ཡོན་སྲིད་བྱུས་དེ་ལམ་སྟོན་གནང་བ་དེ་དངོས་གནས་ལག་ལེན་ལ་འཁེལ་བའི་སྐབས་ལ་འཁེལ་ཐུབ་ཡག་ཅིག་ཡིན་པ་དེ་ར་སྤྲོད་ཅིག་བྱུང་བ་རེད། ད་ག་ནང་བཞིན་ཉེས་ཆད་ཉེས་པ་བཏང་མ་བཏང་ན་ཕྲུ་གུ་བཟོ་ལྟ་ག་འདྲས་བཟོ་གི་རེད། ང་ཡང་མང་པོ་ལབ་མཁན་ཡོང་གི་ཡ། ང་སློབ་སྤྱི་ཡིན་པའི་སྐབས་ལ། ངས་ག་རེ་ཞུ་དགོས་ཟེར་ན། དགེ་རྒན་དེ་གི་བསླབ་སྟངས་དང་དགེ་རྒན་དེ་གི་ཀུན་སྤྱོད་འཁྱེར་སྟངས་སློབ་གསོ་སྐྱོན་སྟངས། སློབ་ཕྲུག་ལ་བྱམས་སྐྱོང་བྱེད་སྟངས། དགེ་རྒན་ཁོ་རང་གི་གཟི་བརྗིད་དེ་གི་རང་སློབ་ཕྲུག་གི་རང་བཞིན་ཉན་དགོས་ཡ། ང་འདི་འདྲས་བྱས་ན་ཨ་ནི་རྒན་ལགས་ཐུགས་ཕམ་གི་རེད། འདི་འདྲས་ཀྱི་ཚོར་བ་ཅིག་སྤེལ་ཐུབ་ཡ་དེ་དགེ་རྒན་ལ་ཡིད་ཆེས་མི་བྱེད་དགོས་པ་རེད། དེ་ཡིན་ན་ཉེས་ཆད་བཏང་དགོས་ཡ་ཁྱོན་ཡོད་མ་རེད། ཉེས་ཆད་བཏང་དགོས་ཡ་དེ་མཐའ་མ་རེད། ལས་སླ་ཤོས་དེ་དང་མཐའ་མ་དེ་ཉེས་རྡུང་བཏང་དགོས། འདི་མི་དགོས་པ་དེ་ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་གཞིར་བཟུང་ད་ད་ལྟ་སློབ་གྲྭའི་ནང་ལ་ཁྱེད་ཚོ་གནང་དང་གནང་བཞིན་པ་རེད། ད་ད་དུང་དེ་ལས་ལྷག་ག་ཅིག་ག་རེ་གནང་ཡག་འདུག་ཟེར་ཡག་རེད། ད་གྲོས་གཞི་གཉིས་པ་དེ་རང་རེའི་སློབ་གྲྭ་ཁག་ནང་དམིགས་བསལ་དགོས་མཁོ་ཅན་སློབ་ཕྲུག་གི་གྲངས་འབོར་ཇེ་མང་དུ་འགྲོ་བཞིན་པ་དང་། ཆ་ཤས་ལྟ་ཡུན་རིང་བའི་རྐྱེན་སློབ་ཕྲུག་གི་དོ་སྣང་ཇེ་ཞན་དུ་འགྲོ་བ། གཞན་ཡང་བརྡ་འཕྲིན་འཕྲུལ་ཆས་ཚད་ལས་བརྒལ་བ་ལྟ་ཀློག་གི་ཤུགས་རྐྱེན་ལ་བརྟེན་ནས་སློབ་སྦྱོང་གི་དཀའ་ངལ་བཅས་ལ་གདོང་ལེན་ཞུ་ཕྱོགས་ཇི་དགེ་སྐོར། ད་དེ་གྲོས་གཞི་གཉིས་པ་དེ་རེད། ད་དམིགས་བསལ་དགོས་མཁོ་ཅན། ད་ལྟ་ལོ་གསུམ་ནང་ལ་ཤེས་རིག་དྲུང་ཆེ་ང་གཉིས་སུ་བསྡོམས་ནས། ད་ལས་བྱ་གཞན་པ་སྐོར་སྐྱོད་ཕེབས་པ་དེ་ཕར་བཞག་ང་གཉིས་གཅིག་པོ་བསྡོམས་པ་འདྲ་བྱས་ན། ཨ་ནི་སློབ་གྲྭ་སྔོན་ག་སོགས་ཆུང་ཙག་དེ་འདྲས་ཕར་སློབ་གྲྭ་དབུས་མ་ལ་སྦྱར་བཞག་པ་དེ་ཚོ་ཕར་མ་བརྩིས་ན་སློབ་གྲྭ་50་ལྷག་ག་ཅིག་ལ་སྐོར་སྐྱོད་བཅར་ཚར་བ་རེད། སྔོན་འགྲོ་སློབ་གྲྭ་16་ལ་བཅར་ཡོད་རེད། གྲྭ་སའི་སློབ་གྲྭ་བརྒྱད་ལ། ད་ང་ཚོ་སྐོར་སྐྱོད་འདུག་སེ་ལོ་གསུམ་ནང་ལ་ད་སྐོར་སྐྱོད་ཕྱིན་པའི་སྐབས་ལ་ཞིབ་ཞིབ་ཕྲ་བ་ང་ཚོ་ཞིབ་འཇུག་བྱས་པ་རེད་བ། བྱས་པའི་སྐབས་ལ་ད་དཀའ་ངལ་ཅིག་དངངས་སྐྲག་ཅན་གྱི་དཀའ་ངལ་ཅིག་ག་རེ་མཐོང་གི་འདུག་ཟེར་ན། དམིགས་བསལ་དགོས་མཁོ་ཅན། ད་ངས་འདི་འདྲ་ཞུས་པའི་སྐབས་ལ་ང་ཚོ་དམིགས་བསལ་དགོས་མཁོ་ཅན་མངོན་དགའ་ལ་ཡོད་རེད། ལྡེ་ར་ལྡུན་ཁྲིད་དེ་ཆོང་ཐ་ར་ལ་ཡོད་རེད། གཞིས་ཆགས་ལ་ཁ་རུ་ནང་ལ་ཡོད་རེད། དམིགས་བསལ་དགོས་མཁོ་ཅན་མིག་མཐོང་ཡ་ཡོད་པ་གསལ་པོ་བྱས་པ་འདུག་སྟེ་ཏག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 ་བླུགས་འགྲོ་གི་ཡོད་རེད་པ། དམིགས་བསལ་དགོས་མཁོ་ཅན་ངོ་ཐག་ཆོད་དཀའ་བའི་འདི་འདྲའི་རིགས་ད་མང་པོ་ཅིག་སྤྱི་ཟླ་7་པའི་ནང་སྐོར་སྐྱོད་ལྷོ་ཕྱོགས་ཕྱིན་པའི་སྐབས་ལ་སློབ་གྲྭ་ལྔ་ནང་ལ་37་ལྡན་པ་རེད། ད་ཡར་སླེབས་ནས་ཞིག་ག་རེ་ཤེས་ཡོན་སྡེ་ཚན་ཁག་གཞན་པ་ལ་ཅིག་ལྟ་རོགས་ཅིག་ཞུས་པའི་སྐབས་ལ་ཁྱོན་བསྡོམས་ནས་294་གི་ཐོ་འབྱོར་བ་རེད། ད་ཁྱེད་རང་ཚོ་ངས་ཞུས་པའི་སྐབས་མངོན་གསལ་དོད་པོ་མེད་པ་དེ་འགའ་ཤས་མིག་ཐང་ཐང་ཡོད་མ་རེད། ད་རྒན་ལགས་ཀྱིས་མཁྱེན་གྱི་ཡོད་མ་རེད། འདི་རྒྱབ་རྒྱབ་དེ་བཞག་ནས་ནག་པང་ཟེར་གྱི་རེད། ལྗང་པང་མཐོང་གི་ཡོད་མ་རེད། འགའ་ཤས་སྙན་ཤོག་ཡག་པོ་དགོས་ཡོད་མ་རེད། རྒན་ལགས་མཁྱེན་གྱི་ཡོད་མ་རེད། འདི་སྙན་ཤོག་ཐང་ཐང་མེད་པ་དེ་ད་འདི་ལ་ཐབས་ལམ་ག་རེ་འདུག་དེ་དང་དེ་བཞིན་པ་དམིགས་བསལ་དགོས་མཁོ་ཅན་འགའ་ཤས་ད་དེང་སང་སེམས་ཁམས་རིག་པ་དེ་འཁྲུག་བསྡད་པའི་བཟོ་འདྲ་ཅིག་འདི་འདྲའི་རིགས་ཡང་མང་པོ་མཐོང་ཡོད་པའི་སྐབས་ལ་དངོས་གནས་དྲང་གནས་སེམས་འཚབ། ད་འདིའི་རིགས་དེ་རྒན་ལགས་ཚོའི་སྐྱོན་མ་རེད། སློབ་གྲྭའི་སྐྱོན་མ་རེད། ཤེས་རིག་གི་སྐྱོན་མ་རེད། འདི་ ཕ་མ་གི་འགན་རེད། ཡིན་ད་སློབ་གྲྭ་ལ་སླེབས་ཚར་བའི་རྗེས་ལ་ཁོ་རང་ཚོ་ལ་དོ་སྣང་སྤྲད་ཡ་དེ་སློབ་གྲྭ་རྒན་ལགས་ཚོ་དང་སློབ་སྤྱི་གི་འགན་རེད། ཁོ་རང་ཚོ་ལ་རྒན་ལགས་ཀྱི་བྱམས་སྐྱོང་ཐོག་ནས་ལྟ་རྟོག་བྱེད། སྤུ་གུ་གཞན་པ་གི་ཐུབ་ཚོད་བཏང་མ་ཆོག་གང་ཅི་འཐེན་བྱེད། སྤུ་གུ་དེ་ཚོ་སེམས་ཁམས་རིག་པ་འཁྲུག་བསྡད་པ་དེ་ཚོ་མ་འཁྲུག་ངེས་ཆགས། དེ་དང་དེ་བཞིན་པ། ཡག་པོ་མ་མཐོང་མཁན་དང་ཡག་པོ་མ་གོ་མཁན་དེ་ཚོ་ངོ་ཐག་བཅད་ནས་ཐབས་ཤེས་བཏང་དགོས་ཡ་དེ་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་གི་ལས་འགན་རེད། འདི་དགོངས་པ་བཞེས་གནང་། ད་དེང་སང་ང་ཚོའི་སྔར་དང་འདྲ་གི་མ་རེད། སྔོན་མ་ང་ཚོ་དགེ་རྒན་ཡིན་པའི་སྐབས་ལ་ང་ཚོ་ལ་འབྲེལ་གཏུག་མེད་རེད། ད་དགེ་རྒན་དེ་ག་རེ་ལབ་པ་དེ་ཨ་ནི་འདི་རེད་བ། ཨ་ནི་ཡིན་ན་ཡང་ད་ཆ་ད་དགེ་རྒན་གྱི་ལས་ཀ་དེ་དཀའ་ལས་ཁག་རུ་ཁག་རུ་ག་ཅི་འདུག་ཟེར་ན། ད་སྤུ་གུ་དེ་ཚོ་ཆ་ཤས་ད་ཡུན་རིང་པོ་ཆགས། ད་ནང་བཞིན་དྲ་རྒྱ་འདྲ་མ་འདྲ། དེ་དུས་ཚོད་ཀྱི་ད་དགེ་རྒན་ལ་འབྲེལ་གཏུག་བཟོ་འདྲ་བྱས་ནས་ཨ་ནི་རང་བཞིན་གྱི་སློབ་སྦྱོང་ཐོག་ལ་དོ་སྣང་ཉུང་དུ་ཕྱིན་པའི་སྐབས་ལ་དགེ་རྒན་གྱིས་སྤུ་གུ་དོ་སྣང་སླེབས་ཡག་ཆེད་དུ་ཐབས་ལམ་འདྲ་མ་འདྲ་ཅིག་ད་དགོངས་པ་བཞེས་དགོས་ཀྱི་རེད། དེ་གཅིག་བྱས་རེད་བ། ཨ་ནི་ད་ག་ནང་བཞིན་ད་ག་སུ་ག་རེད། གསུམ་པ་དེ་ལ་སློབ་ཁྲིད་དང་སློབ་སྦྱོང་གི་བརྒྱུད་རིམ་ནང་བརྡ་འབྲེལ་གྱི་འཕྲུལ་རིག་ནུས་པ་ལྡན་པའི་སྒོ་ནས་བེད་སྤྱོད་བཏང་ཆོག་འདིའི་ཐོག་ལ་ཡང་མཁས་དབང་ཅིག་ང་ཚོ་གདན་འདྲེན་ཞུས་ཡོད་རེད། ཁྱེད་རང་ཚོ་འཕྲུལ་རིག་བེད་སྤྱོད་བཏང་སྟངས་སློབ་ཁྲིད་བྱས་པའི་སྐབས་ལ་ཕན་ཐོགས་ག་འདྲས་ག་ཚོད་རེ་ཡོད་མེད་དང་། དེ་བེད་སྤྱོད་བཏང་སྟངས་སྐོར་དུ་གནང་། མཐའ་མ་གྲོས་གཞི་མཐའ་མ་དེ་ལ་གྲོས་གཞི་བཞི་པ་དེ་ག་རེ་རེད་ཟེར། རྒྱ་ནག་གི་བོད་ཕྲུག་ནང་བཅའ་སྡོད་སློབ་གྲྭ་བཙན་ཁྲིད་ཀྱིས་བོད་མིའི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལ་ཁ་གཏད་དང་བཙན་བྱོལ་དུ་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་ཐབས། ད་དེ་ཚང་མ་གི་ཡོངས་གྲགས་རེད། བཀའ་སློབ་གནང་མཁན་ཚང་མ་གི་སེམས་འཚབ་དང་དེ་དེ་ཡོད། དེ་ཡིན་ཙང་ངས་རྒྱས་པོ་ཞུ་མ་དགོས་པའི་ཐོག་ནས་ག་རེ་ཞུ་འདོད་འདུག་ཟེར་ན། ད་བོད་ལ་རྒྱ་ནག་གཞུང་གི་བཙན་དབང་ཐོག་ནས་ད་བོད་པའི་སྤུ་གུ་ལ་བོད་སྐད་རྒྱག་ཡ་མེད་པ། བོད་ཡིག་ཀློག་ཡ་སྦྱང་ཡ་མེད་པ། ཆོས་དང་རིག་གཞུང་འབྲེལ་བ་མེད་པ་བའི་བཅའ་སྡོད་སློབ་གྲྭ་ནང་བཅུག་འགྲོ་བའི་བཙན་དབང་རང་རེད། ད་འདི་ང་ཚོས་བྱེད་ཐབས་ཡོད་མ། ཡིན་ན་ཡང་བཙན་བྱོལ་ནང་ལ་ཡོད་པའི་སྐབས་ལ་ཡོད་པའི་སློབ་ཕྲུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་སློབ་ཕྲུག་ཚང་མ་ལ་ད་བོད་སྐད་གཙང་མ་རྒྱབ་ཡ། བོད་ཡིག་སྦྱང་ཡ། རིག་གཞུང་བདག་འཛིན་བྱེད་ཡ་འདི་ང་ཚོ་ལག་པ་ཡོད་རེད། དེ་ཡིན་ཙང་ཁྱེད་རང་ཚོ་དགོངས་པ་ཆེ་བཞེས་ཐོག་ནས་འདི་གནང་རོགས་གྱིས། ཨ་ནི་ད་ད་ཆ་གནས་སྟངས་འདི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་མི་མང་པོ་ཅིག་ཕར་ཕེབས་ཙང་ཕྲུ་གུ་མང་པོ་ཅིག་ད་གཟའ་མཇུག་སློབ་གྲྭ་གཅིག་གཉིས་ལ་ང་བཅར་བའི་སྐབས་ལ། ད་རྒྱ་གར་ལ་ང་ཚོ་སློབ་གྲྭ་སྟོང་པ་ཆགས་དང་ཆགས། ཚང་མ་འདིར་ཕེབས་བསྡད་ཤག་དེ་འདྲའི་གི་ཚོར་བ་དེ་འདྲའི་སླེབས་ཡག་དེ་འདྲ་བྱུང་སོང་བ། དེ་ཙང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་འགན་བཞེས་པའི་ཐོག་ནས་གཟའ་མཇུག་སློབ་གྲྭ་གང་ཐུབ་ཐུབ་ཁོ་རང་ཚོ་གནང་བསྡད་པ་རེད། དེ་ལ་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་གང་བྱ་དགོས་འདུག་ལྟ་དགོས་པ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་ལ་ཡོད་པའི་སྤུ་གུ་དེ་ཚོ་དངོས་གནས་དྲང་གནས་ཡག་པོ་ཅིག་བཟོ་ཐུབ་ཡག་དེ་དགོངས་པ་བཞེས་རོགས་གྱིས། ཉེ་ཆར་བོད་ནང་ལ་བཅའ་སྡོད་སློབ་གྲྭའི་ནང་སློབ་ཁྲིད་བྱས་མྱོང་མཁན་མཁས་དབང་ཅིག་ད་ཚོགས་ཁང་འདིའི་ནང་ལ་བཀའ་སློབ་གནང་རེད། ད་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བ། ཁོང་གིས་བཀའ་མོལ་རྡོག་རྡོག་དེ་ག་རེ་གསུངས་ཟེར་ན། བོད་ནང་ལ་གོ་སྐབས་རྩ་མེད་གཏང་གི་ཡོད་རེད། རྒྱ་མིའི་སྲིད་བྱུས་ངོ་བོ་བརླག་བཅུག་གི་ཡོད་རེད། ཡིན་ན་ཡང་བོད་ནང་གི་གཞོན་སྐྱེས་དེ་ཚོ་སོ་སོ་གི་མི་རིགས་ལ་འདི་སྤོབས་པ་དང་འདི་ཞེ་པོ་ཅིག་ཡོད་རེད། བོད་སྐད་མ་རྒྱབ་ན་སེམས་པའི་ནང་ལ་ཨ་ནི་མི་རིགས་ལ་ཤ་ཞེན་ཞེ་པོ་ཅིག་ཡོད་རེད། ཁོང་གིས་མཐའ་མ་ག་རེ་གསུངས། སེམས་ཤུགས་མ་ཆག་ཨ་གསུངས་སོང་། ངས་ཞུས་ཡིན། སེམས་ཤུགས་ནམ་ཡང་ཆག་གི་མེད། ང་ཚོ་མུ་མཐུད་ནས་དཀའ་ལས་རྒྱག་གི་ཡིན། སེམས་ཤུགས་ཆག་པའི་ཉིན་མོ་དེ་ཚར་བ་རེད་ཞུ་རྒྱུ་བྱུང་། དེ་ཙང་ད་ག་སོག་རེད། ཁྱེད་རང་ཚོ་མང་པོ་ཅིག་ས་གནས་མང་པོ་ཅིག་ཕེབས། སྐུ་ངལ་མང་པོ་ཡོད་རེད། གནམ་གཤིས་དང་གང་ཅིའི་ཐད་ནས་ཡིན་པ་ཡིན་ན། ད་གིན་ཤེས་རིག་དྲུང་ཆེ་གསུངས་པ་ནང་བཞིན། གྲོས་བསྡུར་བྱས་པའི་སྐབས་ལ་ཐེ་ཚོམ་མེད་པ། ག་རེ་ཐབས་ཤེས་ཐབས་ལམ་ག་རེ་ག་རེ་འཚོལ་གྱི་ཡོད་མེད། ག་རེ་བྱས་ན་ཡག་ག་ཡོད་མེད། ལྷུག་པོ་ཅིག་གནང་རོགས་ཅེས་ཞུ་བ་ཡིན། རེད་བ། ཨ་ནི། བཙན་བྱོལ་ག་སོག་རེད། བོད་མིའི་ཤེས་རིག་ཚོགས་ཆེན་བརྒྱད་པ་དེ་རྒྱལ་ཁའི་ངང་ནས་གྲོལ་བ་ཡིན། རྒྱལ་ཁའི་ངང་ནས་གྲོལ་གྱི་རེད། སྤྱི་ཟླ་དང་པོའི་ཏ་རིག་9་ལ། རྒྱལ་ཁའི་ངང་ནས་གྲུབ་འབྲས་ཐོན་པ་ཅིག་ཁྱེད་རང་ཚོ་ས་གནས་ས་ཐོག་ལ་ཕེབས་ནས་འགན་འཁུར་བའི་ཐོག་ནས་སྐུ་ལས་བསྐྱོན་པ་འདྲ་བྱས་ན། ཨ་ནི། འདི་འདྲའི་ཚོགས་འདུ་འཚོགས་པའི་དགོས་མཁོ་ཆེ་བ་རེད། ཨ་ནི་ང་ཚོ་གི་རྩ་དོན་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་སྒྲུབ་ཐུབ་ཡག་དེ་ད་འགན་ཆ་ཚང་འགན་ཤེས་རིག་ལས་ཁུངས། སློབ་གྲྭ་སློབ་སྤྱི་དགེ་རྒན་ང་ཚོ་གི་འགན་དེ་ཧ་ལས་པའི་འགན་ཆེན་པོ་རེད། དེ་ཡིན་ན་ཐུགས་ལ་བཞག་རོགས་ཅེས་ཞུ་ཡ། ཐུགས་རྗེ་གནང་།